ད་ཐོག་མར་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་མི་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་ད་དེ་གྲྭ་ཚང་ནས་ད་དེ་རེ་བ་གནང་བ་ནང་བཞིན་བྱས་བྱས་ནས་ད་རེས་དེ་ལ་ཡ་དུས་ཆེན་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ཨ་ནི་ནང་ཆོས་ངོ་སྤྲོད་མདོར་བསྡུས་བྱེད་རོགས་བྱེད་ཟེར་བྱས་ནས་བཀའ་གནང་སོང་། ད་སོ་སོ་ལ་ཡ་ཡོན་ཏན་དང་དེ་འདྲའི་བཤད་ཡས་ཀྱི་སྤོབས་པ་གང་ཡང་ཡོད་མ་རེད། དེ་ལས་ད་ཁོ་ཕན་པ་མེད་པའི་བསམ་པ་ཟེར་ཅིང་། ཨ་ནི་ཡང་སོ་སོ་ག་ཚོད་ཤེས་ཤེས་ག་ཚོད་ཐུབ་ཐུབ་ཅིག་མ་ཅིག་ཞུས་ན། ཨ་ནི་ཚང་མ་ལ་ཡ་ད་ཕན་ཡོང་གི་མ་རེད། དེ་ལས་ཡང་མི་གཅིག་གཉིས་ཅིག་ལ་ཕན་པ་ཡིན་ནའི་ལས་ཨ་ནི་བཤད་གོ་ཆོད་པ་རེད་བསམ་ནས་ད་ད་རེས་དེ་བཅར་བ་ཡིན། ཨ་ནི་ད་རིང་ད་རྣམ་པ་ཚང་མ་ལོག་ཡ་ད་མཁྱེན་གསལ་རེད། ཨ་ནི་ད་རིང་ཆོས་འཁོར་དུས་ཆེན་ཟེར་ཅིང་། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཨ་ནི་ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ་ཟེར་ཅིང་། ད་ཆོས་འཁོར་དུས་ཆེན་འོ་དེ་འདྲ་ཅིག་རེད། ཨ་ནི་ཁ་སང་ང་ཚོ་ས་ག་ཟླ་བ་ཚེས་པ་15་ལ་ཡ་ཡང་རུག་རུག་བྱས་བྱས་ང་ཚོ་སྐད་ཆ་བཤད་བྱུང་བ་རེད། འོ་དེའི་ཉིན་གང་འདི་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། ཨ་ནི་སངས་རྒྱས་ནས་ད་ད་རིང་བར་དུ་ཡ་ཨ་ནི་ཞག་པོ་49་ཨ་ནི་ཆོས་གསུངས་ཡོད་མ་རེད། སངས་རྒྱས་ཚར་ནས་ལས་ཆོས་མ་གསུངས་བྱས་བྱས་ནས་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དུས་ཚོད་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ནས་གོ་བར་མི་ནུས་པས། ཉི་མ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་བྱས་ད་བཅོམ་ལྡན་འདས་ཀྱིས་ཡང་པའི་ཐུགས་ལ་ཆུད་བཞག་པ། བཅོམ་ལྡན་འདས་ཀྱིས་ཡང་ད་ལམ་རྙེད་བཞག་པ་དེ་ཟབ་པོ་ཞེ་པོ་ཅིག་བྱས། ཨ་ནི་ཅིག་མི་ཚོ་གི་བྱེད་སྟངས་དང་སྤྱོད་ཚུལ་དང་བྱས་པ་ཡིན་ན་དེ་ལྡོག་ཕྱོགས་ཅིག་ཆགས། ད་མི་ཚང་མ་ལོག་པའི་ཁོ་རང་ལྟོ་གོས་གཏམ་གསུམ་དེ་འདྲའི་རྐྱང་རྐྱང་ཅིག་ལ་འགྲོ་དེ་ནི་དེ་འདྲའི་རྩ་ཆེན་པོ་ཞེ་པོ་དེ་འདྲའི་རྐྱང་རྐྱང་རྩ་ཆེན་པོ་བརྩིས་དེ་ནི་དེ་འདྲའི་གི་གནས་སྟངས་ཅིག་ལ་ཡ་མང་ཆེ་དེ་ད་དེ་འདྲའི་གི་རྒྱུ་ལ་ཡ་འགྲོ་དེ་ནི་བྱས། ཨ་ནི་ཆོས་བྱེད་ཀྱི་བསམ་བློ་ཡོད་དེ་ནི་དེ་ཚོ་ཡི་ཨ་ནི་ཆོས་ལོག་པ་ཅིག་ལ་ཡ་འགྲོ་དེ་གི་ཡོད་པ་ཡིན་དུས་ཨ་ནི་བཅོམ་ལྡན་འདས་ཀྱི་དམ་པ་ཐུགས་ལ་ཡ་ཆུད་བཞག་པའི་ཆོས་དེ་